གཉིས་ཚུགས་རེད། ད་རྒྱ་ནག་ཞིང་པ་ཚོས་དཀའ་ངལ་ཞེ་པོ་ཞིག་ཨ་ནི་རྒྱ་ནག་གྲོང་ཁྱེར་ཆེན་པོ་ཅིག་ནང་ལོགས་ལ་ཡ་ཅིག་ཐེམ་ཐོ་མེད་བསྡད་མཁན་གྱི་མི་ད་ལས་མི་ཅིག་ཡོང་བསྡད་པ། ད་ཁྱོན་ནས་ཞེ་པོ་ཅིག་འདུག་བ། དཀའ་ངལ་ཞེ་པོ་ཅིག་འདི་འདི་ཡིན་དུས་ཙ་ནས་ཁ་སང་ར་ང་འདི་རྒྱ་གར་ར་འདི་ཅིག་ཐུག་སོང་། ཨོ་མི་རང་རྒྱ་ནག་བར་སྐབས་ཅིག་ག་འདི་རྒྱ་ནག་ནང་གི་གྲོང་ཁྱེར་ཚོའི་ནང་ལ་ཅིག་ད་ལས་ཀ་བཙལ་ག་ཡོང་བསྡད་མཁན། ཅིག་ཞིང་པའི་ས་ཁུལ་ནས་ལས་ཀ་བཙལ་ག་ཡོང་བསྡད་པ་ཐེམ་ཐོ་མེད་བསྡད་པ་དེ་ཚོ་སྤུ་གུ་ཚོ་བདག་མེད་རེད། ས་སྤུ་གུ་ཚོ་ཐོག་ལ་ཡ་ཅིག་སློབ་སྦྱོང་སྤྲོད་ཡ་དེ་འདྲས་ཀྱི་ང་རང་གི་འཆར་གཞི་རུ་བཀོད་ཅིག་བྱས་ནས་འབྲེལ་ཡོད་རྒྱ་མིའི་ལས་ཁུངས་ཀྱི་ལས་བྱེད་ལས་ཁུངས་དེ་འདྲ་ལ་ཞུས་པ་ཡིན། ཁོ་ཚོས་དོ་སྣང་བྱེད་ཀྱི་མི་འདུག་སྣང་བ་མ་འགྲོ་བྱེད་ཀྱི་འདུག་ཟེར། ཨོ་དེ་འདྲ་རེད། ད་འདི་དངོས་པོ་ཡར་རྒྱས་འགྲོ་གི་ཡོད་རེད། རྒྱལ་ཁབ་ལ་སྟོབས་ཤུགས་ཡོད་རེད། མི་རྒྱལ་ཁབ་ལ་ཡ་ད་ཅིག་དཔེར་ན་འདི་ཅིག་རྒྱལ་ཁབ་ནང་གི་རྒྱལ་ནང་གི་ཅིག་སྲུང་སྐྱོབ་ཐོག་ལ་འགྲོ་སོང་ཞེ་པོ་ཅིག་བཏང་གི་ཡོད་རེད། ད་རེད་དེ། མི་ཚང་མ་ཞེད་སྣང་བྱེད་ཡ་ཅིག་ནི་ཡོང་གི་ཡོད་རེད་མ་གཏོགས་ཡ་རབས་བྱེད་ཡ་བསམ་བློ་འཁོར་གི་མི་འདུག་བ། ཏང་གི་སློབ་གསོ་འདེམས་མི་འདུག་བ། ཡ་རབས་སྤྱོད་བཟང་ཟེར་ནས་ཟེར་གི་ཡོད་རེད་དེ། བསམ་པའི་དཔལ་ཡོན་ཟེར་ཟེར་གི་ཡོད་རེད་དེ་འདང་གི་མི་འདུག་བ། བསམ་པའི་དཔལ་ཡོན་ཞེད་སྣང་འོག་ནས་ཡོང་ཡ་མེད་པ། བསམ་པའི་དཔལ་ཡོན་ཟེར་ཡ་དེ་སེམས་ཀྱི་ནང་ལོགས་ལ་ཡ་བཟང་པོ་བྱས་ན་དངོས་གནས་དགེ་མཚན་ཡོད་བསྡད་པ་དེ་གཅིག་སྒེར་ཚང་མ་ལ་ཡ་དགེ་མཚན་ཡོད་བསྡད་པ་ཞིག་སེམས་ཀྱི་གཏིང་ནས་རྒྱུ་མཚན་མཐོང་། ཡིད་ཆེས་རྙེད་ནས་ཨ་ནི་བསམ་པའི་དཔལ་ཡོན་ཡར་རྒྱས་འགྲོ་གི་རེད་མ་གཏོགས་བསམ་པའི་དཔལ་ཡོན་དབང་ཡོད་བྱས་ན་ཡོང་ཐུབ་ཡ་མེད་པ། ད་ག་ནང་བཞིན་གྱི་བརྟན་ལྷིང་འཆམ་མཐུན་ཟེར་དུས་གྲས་དེ་ཝུ་ཅིན་ཐའོ་སྔ་མོ་ཨ་ནི་འདི་འཆམ་མཐུན་ཟེར་གསུངས་པའི་ཁ་ཐུག་ལ་ང་རྗེས་སུ་ཡི་རང་བྱས་ཀྱི་ཞེ་དྲག་ཡག་པོ་རེད་བསམ་དྲན་བྱུང་། རྒྱ་ནག་དེ་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་པའི་སྟོབས་ཆེན་རྒྱལ་ཁབ་དེ་ད་མི་རིགས་འདྲ་མི་འདྲ་ཡོད་རེད། ཨ་ནི་རྒྱ་རིགས་རང་ནང་ལ་ཆ་བཞག་ནས་ཅིག་དཔེར་ན་ད་རྒྱ་ནག་ལྷོ་ཕྱོགས་ཀྱི་མི་ཚོས་ཀན་ཀྲུང་ནི་སྐད་ཡང་ཀན་ཀྲུང་སྐད་མི་འདྲ་བ་ཞིག་འདུག་ག་ཨ་ནི་ཡང་རྒྱ་ནག་བྱང་རྒྱུད་ཀྱི་ཡང་ནམ་རྒྱུན་ད་ཕུ་ཐུང་བ་ཟེར་དེ་འདྲ་བྱས་ནས་མི་འདྲ་མི་འདྲ་ཡོད་རེད་པ། ད་ཕྲན་བུ་ཕྲན་བུ་ཟེར་འཆམ་མཐུན་དགོས་ཡ་དེ་གལ་ཆེན་པོ་འདུག་ག་ཨེ་ན་ལྷག་པར་དུ་ཡང་དབུལ་ཕྱུག་གི་དབྱེ་བ་ཡོང་བའི་ཁ་ཐུག་ལ་ཡ་འཆམ་མཐུན་དཔེ་གལ་ཆེན་པོ་རེད་པ། ཡིན་ནའི་ཝུ་ཅིན་ཐའོ་ལོ་10་སྲིད་འཛིན་གནང་བའི་རིང་དེ་འཆམ་མཐུན་ཡོང་ཡག་གི་ཐབས་ལམ་དེ་གནོན་ཤུགས་སྤྲད་རེད་པ། འཆམ་མཐུན་ཡོང་བ་ལ་སེམས་ནས་ཡིད་ཆེས་དགོས་རེད་པ། གྲོགས་པོ་ཡོང་བ་ལ་ཡིད་ཆེས་དགོས་རེད་པ། ཡིད་ཆེས་དང་ཡིད་ཆེས་བློས་འགེལ་དང་འཇིགས་སྣང་མཉམ་དུ་འགྲོ་ཐུབ་ཀྱི་མ་རེད་པ། བྱས་ཙང་ཀ་གནོན་ཤུགས་ག་ཚད་ཆེ་ཚོད་ཀྱིས་འཇིགས་སྣང་སླེབས་ཀྱི་རེད་པ། འཇིགས་སྣང་དང་ཡིད་ཆེས་མཉམ་དུ་འགྲོ་ཐུབ་ཀྱི་མ་རེད་པ། བྱས་ཙང་ངས་དེ་བ་རྩེད་མོ་རྩེ་ནས་བཤད་བསྡད་ཀྱི་ཡོད། ད་རྒྱ་ནག་གི་དབུ་ཁྲིད་ཚོ་དེ་ཧིའུ་མན་སའི་ཁོ་ལོ་ཇི་ཟེར་དེ་སེམས་ཀྱི་འགྲོ་སྟངས་འདི་ཏོག་ཙམ་སློབ་སྦྱོང་གནང་དགོས་ཀྱི་ཟེར་ངས་འདི་བཤད་བསྡད་ཀྱི་ཡོད། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་གང་ལྟར་སངས་རྒྱས་པའི་ཆོས་སྤྱི་དང་། དེའི་ནང་ཚན་ནས་སེམས་ཁམས་སངས་རྒྱས་པའི་ཆོས་ཀྱི་ནང་ནས་སེམས་ཁམས་རིག་པའི་ཐོག་ནས་ཅིག་དམིགས་བསལ་ཆོས་དང་མ་འབྲེལ་བའི་ཡ་རབས་སྤྱོད་བཟང་ཟེར་ནས་སེ་ཁུ་ལར་ཨེ་ཐིག་ཟེར་དེ་ད་རྒྱ་ནག་ལ་ཧ་ཅང་གི་དགོས་གལ་ཆེན་པོ། ད་མ་འོངས་པའི་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་བརྟན་པོ་ཞིག་གནས་ཐུབ་ཡ་ཅིག་དང་དངོས་གནས་བདེ་སྐྱིད་ལྡན་པ་ཅིག་འཛམ་བུ་གླིང་འདིའི་སྒང་ལ་ཡ་དངོས་གནས་ཅིག་ནུས་པ་ཐོན་པ་ཅིག་ཡོང་བ་ལ་ཡ་གང་ལྟར་ཅིག་བྱམས་བརྩེ། ཅིག་བཟོད་བསྲན། ཁོག་པ་ཁོག་ཡངས། འུ་ཚུགས་ཐོག་ཏུ་མ་བྱེད་པ་བྱེད། ཅིག་རྒྱ་ནག་གི་མི་རིགས་ཀྱི་ཅིག་ཞེན་ཁོག་དེ་འདྲ་བྱེད་དགོས་ཀྱི་རེད་ལ། བྱེད་འོས་པ་རེད། ཡིན་ནའི་འུ་ཚུགས་ཐོག་ཏུ་མ་བྱེད་པ་བྱེད། ཅིག་རྒྱ་ནག་ཡིན་ནི་མི་དུང་ཕྱུར་13་ཡོད་པའི་ད་ལུང་པ་ཆགས་བསྡད་ཡོད་རེད། དེ་འདྲ་ཞེད་སྣང་བྱེད་དགོས་མེད་པ། ཁོ་གུ་ཡངས་བྱས་ཁྱིམ་མཚེས་རྒྱལ་ཁབ་ཚོ་ལ་ཡིན་ནའི་དངོས་གནས་དྲང་གནས་ཀྱི་ཕར་སྟོབས་ཆེན་རྒྱལ་ཁབ་ཅིག་གིས་ག་ཚད་ཐུབ་ཐུབ་ཀྱི་ཕན་ཐོགས་བྱས་ཞེད་སྣང་མ་བྱེད་པ་ཞིག་བསྡད་པ་ཡིན་ན། ད་རྒྱ་ནག་ཆ་བཞག་ན་ཀྲུང་ཧྭ་སྤྱི་མཐུན་རྒྱལ་ཁབ་ཆ་བཞག་ན་སྟོབས་ཆེན་རྒྱལ་ཁབ་རེད་དེ། རི་པིན་དུ་རི་པིན་མང་པོ་ང་ངོ་ཤེས་ཀྱི་ཡོད། སེམས་ནང་ལོགས་ཞེད་སྣང་ཞིག་བསྡད་ཀྱི་འདུག་བ། ཡིད་ཆེས་བྱེད་མི་འདུག་བ། ཝེ་ནམ་ཆ་བཞག་ན་གུང་ཁྲན་ལུང་པ་གཅིག་པ་རེད་དེ། སེམས་ནང་ལོགས་ལ་ཞེད་སྣང་ཞིག་བསྡད་ཀྱི་འདུག་བ། རྒྱ་གར་ཆ་བཞག་ནས་ཅིག་མང་པོ་ཞིག་མ་བདེ་ཞིག་བསྡད་ཀྱི་འདུག་བ། ས་དེ་ཡིན་དེ། ལམ་ལུགས་ཟེར་ནས་མི་འདུག་ཅིག་སྲིད་ཇུས་སྐྱོང་སྟངས་དེ་དངོས་གནས་ཅིག་ཕྱི་གསལ་ནང་གསལ། གསང་བ་མ་བྱེད་པ་བྱས་ཕྱི་གསལ་ནང་གསལ་བྱེད་ད། སོ་སོ་དངོས་གནས་དྲང་གནས་ཀྱི་རྒྱ་ནག་སྟོབས་ཆེན་རྒྱལ་ཁབ་འདི་སུ་གཅིག་གིས་དེ་བརླག་གི་མ་རེད། སོ་སོ་དངོས་གནས་སྤོབས་པ་ཡོད་རེད། གདེང་ཡོད་རེད། དེ་འདྲའི་ཞེད་སྣང་བྱེད་དགོས་ཀྱི་མི་འདུག་སོ་ད་དེ་ཚོའི་གྲས་དེ་གང་ལྟར་ཅིག་སེམས་ཁམས་རིག་པའི་བསམ་བློ་གཏོང་སྟངས་ཅིག་མ་འདང་བྱས་བྱས། ཅིག་ཕྱོགས་ཡོངས་ཀྱི་གནས་ཚུལ་མཐོང་ཡག་དེ་མ་འདང་བྱས་བྱས་བསམ་བློ་ཕུན་སུམ་ཚོགས་པ་ཤུགས་ཆེ་འགྲོ་བསྡད་ཀྱི་འདུག་འོ་ད་དེ་ལ་ཡ་དངོས་གནས་དྲང་གནས་ད་དེ་རིང་ཁ་སང་རྒྱ་ནག་ནང་ལ་ཡ་ནང་པ་ད་ངས་ལབ་ཡ་དེ་རེད། ཅིག་ས་ཡ་400་500་ཡོང་བསྡད་ཀྱི་ཡོད་རེད། པའི་ག་སོག་རེད། ནང་པའི་ཆོས་ལ་དོ་སྣང་བྱེད་མཁན་ཞེ་པོ་ཅིག་ད་ལོ་རེ་ལོ་རེ་ནས་མང་དུ་འགྲོ་བསྡད་ཀྱི་འདུག་དེའི་ནང་པ་མང་པོ་ཅིག་ང་ཐུག་གི་ཡོད་རེད། ད་དེ་ནང་པ་ཕལ་ཆེར་རྒྱ་མིའི་ནང་པ་ཕལ་ཆེར་བརྒྱ་ཕྲག་ཁ་ཤས་ང་དེ་ཐུག་བསྡད་ཀྱི་ཡོད་རེད། ཧ་ལམ་དེ་རིང་ཁ་སང་བདུན་ཕྲག་རེ་ནང་ལ་ཨ་ནི་རྒྱ་ནག་སྐམ་ས་ཆེན་པོ་ནས་ང་ཐུག་ག་ཡོང་མཁན་དེ་འདྲ་ཧ་ལམ་ད་བདུན་ཕྲག་རེ་ནང་ལོགས་ལ་མི་གཅིག་10་20་འདྲ་ཆ་ཅན་ཅིག་ཡོང་བསྡད་ཀྱི། དེ་ཚོ་ཐུག་པའི་ཁ་ཐུག་ལ་མང་ཆེ་མིག་ཆུ་གཏོང་འདུག་བ། ཞེ་པོ་ཅིག་དགའ་པོ་བྱེད་ཀྱི། དངོས་གནས་དྲང་གནས་ཀྱི་ད་བོད་ཀྱི་ནང་ཆོས་ལ་ཡ་ཞེ་པོ་ཅིག་དགའ་པོ་དང་དོ་སྣང་ཞེ་པོ་ཅིག་འདུག་ས་དེ་འདྲ་ཡིན་དུས་རྒྱ་ནག་ནང་ལ་ནང་ཆོས་ཀྱི་ཕན་ཐོགས་ཏན་ཏན་བྱེད་ཐུབ་ཀྱི་རེད། ཧུའུ་ཅིན་ཐའོ་ག་ས་དེ་ཞི་ཅིན་ཕིང་ཁོ་རང་གིས་གསུངས་པ་རེད། ད་ནང་ཆོས་ཀྱི་ཕན་ཐོགས་བྱེད་ཡ་ནང་ལོགས་ལ་རྒྱ་ཡི་ནང་པ་ཞེ་དྲག་མང་པོ་འདུག་ཡག་པོ་ཞེ་དྲག་རེད། རེད་དེ་ཡིན་ནའི་ད་ཉི་ཧོང་གི་ནང་པ་དེ་ཚོ་གྲས་དང་དེ་ཚོ་འདྲ་པོ་འདྲ་པོ་རེད། ད་ཝེ་ནེ་མིས་དང་ཀོ་རི་ཡ་དེ་ཚོ་གྲས་ཨ་ནི་ཅིག་ཤེས་རབ་སྙིང་པོ་ཞིག་གསུངས། ཨ་ནི་ཆོ་ག་ཅིག་མ་ཅིག་གསུངས་བསྡད་པ་མ་གཏོགས་ཅིག་ནང་ཆོས་ཀྱི་གཞི་དང་ལམ་དང་འབྲས་བུའི་རྣམ་གཞག་ཨ་ནི་ནང་ཆོས་ཀྱི་སེམས་ཁམས་རིག་པའི་སྐོར་བཀའ་འདྲི་ཞུས་པ་ཡིན་ན་ཕལ་ཆེར་གསུང་མཁན་ཞེ་དྲག་ཉུང་ཉུང་རེད། ང་ཚོ་བོད་ཀྱི་ནང་ཆོས་ད་སློབ་གཉེར་མཁས་པ་ཚོས་ད་བཤད་འདུག་མ་གཏོགས་ཤིན་ཏུ་མི་འདུག་ག་ས་དེ་འདྲ་ཡིན་དུས་མ་འོངས་པ་ལ་ཡ་ཏན་ཏན་རྒྱ་ནག་ནང་ལ་ཡ་སངས་རྒྱས་པའི་ཆོས་ཀྱིས་རྒྱ་ནག་ནང་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་ཀྲུང་ཧྭ་མི་དམངས་སྤྱི་མཐུན་རྒྱལ་ཁབ་ལ་ཕན་ཐོགས་བྱེད་ཐུབ་ཡ་ཅིག་དང་དེའི་ནང་ལ་ང་ཚོ་བོད་ཀྱི་ཐེག་པ་ཆེ་ཆུང་སྔགས་དང་བཅས་པ་ཆ་ཚང་བ་ཡོད་བསྡད་པའི་རིགས་ལམ་གྱི་ཐོག་ནས་འགྲེལ་བཤད་རྒྱག་ཡོད་བསྡད་པའི་ནང་ཆོས་འདིས་ཏན་ཏན་ཕན་ཐོགས་བྱེད་ཐུབ་ཀྱི་རེད། ཨ་ནི་དྲན་འདུག